དེ་དེ་རིང་འདིའི་སྐོར་ལ་ཅིག་རྣམ་པ་ཚོ་ལ་ཅིག་ཞུ་དགོས་བསམས་སོང་། འདི་རེད། རྣམ་པ་ཚོ་ད་ལྟ་ཡུ་ཊུབ་ནང་ལ་ལས་རིམ་ཞིག་ད་ལས་རིམ་ཁོ་རང་འདི་རེད། འདི་དོ། འདི་ལས་རིམ་འདི་རེད། འདི། ངས་མནན་ཤོར་སོང་། མནན་ན་འདི་ལས་རིམ་ཞིག་ད་head to head། Head to head ཟེར་དུས་ད་གདོང་དང་གདོང་ཐུག་པ་དང་མིན་ན་ད་གདོང་དང་གདོང་ཐུག་པ་འདྲ་བོ་ཅིག་ར། འོན་ཏེ་ཐོག་ལ་ངས་རྣམ་པ་ཚོ་ལ་འགྲེལ་བཤད་ཅིག་ཞུས། ཨ་ནི་འདི་ལ་ང་ཚོ་དཔྱད་གླེང་འདྲ་བོ་ཅིག་བྱས། ད་དཔྱད་གླེང་ལབ་ཀྱི་རེད་བ། དཔྱད་ཞིབ་འདྲ་བོ་ཆུང་ཆུང་ཅིག་བྱས། ང་ཚོ་འདི་བཞག་ཡ་ཡིན་ར། སོང་ཙང་དེ་རིང་གི་ད་འདི་སྒང་ལ་སྐད་ཆ་བཤད། རྣམ་པ་ཚོ་ངས་སྐད་ཆ་བཤད་འདི་སྒང་ལ་བཤད། ལེ་ཚན་འདི་སྒང་ལ་བཤད་ཡ་རེད། སོང་ཙང་། ད་དེ་རིང་ཐད་གཏོང་སྒང་ལ་མི་86སླེབས་ཚར་ཤག་རྣམ་པ་ཚོ་གང་མང་མང་ཤེར་བྱེད་ཤོག་རོགས་བྱེད། དེ་རིང་ང་ཚོ་ཐད་གཏོང་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་གནས་ཚུལ་འདི་འདྲའི་ཐོག་ལ་གལ་མེད་རོ། དེ་རིང་གནས་ཚུལ་འདི་རྒྱལ་སྤྱིའི་ནང་གི་གནས་ཚུལ། རྒྱལ་སྤྱི་ཟེར་ན་ད་རྒྱལ་སྤྱིའི་ནང་ལ་བྱུང་བའི་གནས་ཚུལ་གལ་ཆེན་པོ་ཅིག་དེ་བོད་པའི་རྩ་དོན་དང་འབྲེལ་བ་ཡོད་པའི་གནས་ཚུལ་ཅིག་རེད། སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། དེ་ནི་མ་མང་པོ་ཅིག་ད་ཟེར་གྱི་འདུག་ར། ཚང་མ་ལ་འཚམས་འདྲི་ཞུ། ད་ལྟ་ཁ་ཐུག་གཟིགས་མ་ཐུབ་པ་ཡིན་ན་རྗེས་མ་ཡང་དེ་བརྒྱུད་ལམ་འདྲ་མི་འདྲ་ཐོག་ནས་གཟིགས་མཁན་ཡོད་པ་ཡིན་ན་ཚང་མ་ལ་ཐུགས་རྗེ་ཆེ་འཚམས་འདྲི་ཞུ་གི་ཡིན་ར། དེ་རིང་སྐད་ཆ་བཤད་འདི་ག་རེ་ཡིན་ཞུས་པ་ཡིན་ན། ཁ་སང་ཉི་མ་གསུམ་གྱི་གོང་ལ་ཡ། ཉི་མ་གསུམ་གྱི་གོང་ལ་ད་འཛམ་བུ་གླིང་གི་གསར་ཁང་ནམ་རྒྱུན་ང་ཚོ་BBC། CNN ལབ་ཡ་དེ་ནི་མང་པོ་ཡོད་པ། འདི་ནང་བཞིན་གྱི་ད་ལྟ་ཨལ་ཇ་ཛི་ར་ཟེར་མཁན་ཞིག་ཨལ་ཇ་ཛི་ར་ཟེར་དེ་ཨལ་ཇ་ཛི་ར། ཨལ་ཇ་ཛི་ར་ཟེར། དགོངས་དག་དགོངས་དག་དེ་ཅེ་ནལ་ཅིག་འདུག་དེ་ཅེ་ནལ་འདི་གི་ནང་ལོགས་ལ་ཡ་ལེ་ཚན་ཅིག་ཡོད་རེད། ད་ང་ཚོ་དཔེ་ཆ་འགྲོ་སྟངས་བྱས་པ་ཡིན་ན་སྒྲུང་ཅིག་མ་བཤད་སྔོན་ལ་རྩོམ་པ་པོའི་ལོ་རྒྱུས་དེ་བཤད་དགོས་འདུག་འདི་འདྲའི་འདྲ་བོ་བྱས་བྱས་ད་ཨལ་ཇ་ཛི་ར་ཟེར་དེ་ང་ཚོ་གསར་ཁང་ཅིག་གི་མིང་རེད། BBC དང་CNN འདྲ་བོ་གསར་ཁང་ཅིག་གི་མིང་བྱས། ཨ་ནི་གསར་ཁང་དེ་འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་རེད། སྤྱིར་བཏང་གསར་ཁང་དེ་གི་བདག་པོ་དེ་ང་ཚོ་ཁ་ཐར་ལ་ཁ་ཆེའི་ལུང་པ་ཞིག་ཡོད། ཁ་ཐར་ཁ་ཐར་ཟེར་ཁ་སང་སྔོན་མ་ང་ཚོ་རྒྱལ་སྤྱིའི་རྐང་རྩེད་ཨོ་ལིམ་པིག་གི་རྩེད་འགྲན་རྩེད་ས་དེ་ལུང་པ་དེ་རེད། ཁ་ཐར་གྱི་ད་གཞུང་གི་སྟངས་འཛིན་འོག་ལ་ཡོད་པའི་ད་གཞུང་གི་སྟངས་འཛིན་དང་འགྲོ་སོང་བཏང་བཞག་པའི་གི་ཨ་ནི་ཨ་ཁུ་ལུང་རྟོགས་ལབ་ཡ་དེ་འདྲ་འདུག་ར། ང་ལ་དེ་འདྲའི་གི་ལེ་ཚན་ཅིག་སོང་ཙང་ཁ་སང་ཨལ་ཇ་ཛི་རའི་ནང་ལོགས་ལ་ཉི་མ་གསུམ་གྱི་གོང་ལ་ཡ་ད། ཁོ་རང་ཚོ་གི་མདོ་འཛིན་པ་སྐད་གྲགས་ཆེན་པོ་ཞིག་རེད། དེ་མདོ་འཛིན་པ་ཞིག་འདུག་རྣམ་པ་ཚོ་ངས་པར་ཅིག་བསྟན་ན་འདི་མི་ཞིག་འདུག་འདི་མི་ཨུ་རི་ཞིག་འདུག་འདི་ཨུ་རི་ལབ་ཀྱི་འདུག་ཁོ་མིང་ལ་མེ་དི་ཧ་སན་ལབ་ཀྱི་རེད། མེ་དི་ཧ་སན་ལབ་ཡ་དེ་ཕལ་ཆེར་ད་ད་ལྟ་ཕལ་ཆེར་ལོ་47 48 49 50དེ་འདྲ་འདྲ་ཞིག་སླེབས་ཀྱི་ཡོད་རེད། ད་ཁོ་དེ་འདྲ་འདྲ་བོ་སླེབས་ཀྱི་ཡོད་རེད། ཨ་ནི། དེ་བྱས། ཨ་ནི་ཁོ་རང་གི་དྲི་བ་བཏང་ས་གི་མི་དེ་དེ་མི་ཞིག་འདུག་དེ་མི་མིག་ཤེལ་རྒྱག་མཁན་འདྲ་ཞིག་འདུག་དེ་མིག་ཤེལ་རྒྱག་མཁན་མིང་ལ་ཝིག་ཏོར་གའོ་ཅིག་ལབ་རེད། ཝིག་ཏོར་གའོ་ཟེར་དུས་ད་རྒྱ་མི་ཅིག་རེད། ཁོ་རང་ཡང་རྒྱ་ནག་གི་མཁས་དབང་ཅིག་རེད་ཤག་ཁོ་རང་སྔོན་མ་ཁོ་རང་སློབ་གྲྭ་འགྲོ་ས་དེ་ཡེལ་ཡུ་ནི་ཝར་སི་ཊི་ཟེར་དུས། ད་ཨ་མི་རི་ཀ་གི་ནིའུ་ཡོག་གི་ཕར་དེ་ལ་ཀེ་ན་ཏི་ཀ་ལབ་ས་ཆ་ཞིག་འདུག་དེ་ལ་མཐོ་སློབ་ཞུགས། དེ་ནས་ཁོ་རང་མཐོ་སློབ་དེ་ནས་ཐོན་བསྡད་པ་ཅིག་རེད་ཤག་ར། ཐོན་བསྡད་པ་ཅིག་དང་དེ་ནས་ཁོ་རང་པེ་ཅིང་ལ་མཐོ་སློབ་ལ་འགྲིམས་ཤག་ད་ཁོ་རང་གི་སློབ་ཚན་གཙོ་བོ་འགྲོ་དེ་ང་ཚོ་ཆབ་སྲིད་རེད་ཤག་ད་ནམ་རྒྱུན་འཛམ་བུ་གླིང་ནང་ལོགས་འཛམ་བུ་གླིང་གི་གསར་ཁང་མང་པོ་ཅིག་ནང་ལོགས་ལ་ཁོ་རང་རྒྱ་ནག་གི་སྐུ་ཚབ་འདྲ་བོ་བྱས་བྱས་དེ་འདྲ་སྐད་ཆ་བཤད་བསྡད་ཀྱི་རེད། ངས་ཁོ་གི་སྐད་ཆ་བཤད་རྒྱུ་དེ་འདྲ་མང་པོ་མཐོང་མྱོང་ཡོད། སྔོན་མ་ཁོ་རང་རྒྱ་གར་གྱི་གསར་ཁང་ནང་ལ་ཁོ་མང་པོ་སླེབས་ཀྱི་རེད། དམིགས་བསལ་གྱི་ཨར་ནབ་གོ་སྭ་མི་གི་འོ་འདི་རེད། ཀ་ཏར་ལབ་ཡ་དེ་འཛམ་གླིང་གསེར་བུམ་འགྲན་བསྡུར་རེད། འོ་འདི་ས་ཆ་འདི་གི་ད་གཞུང་འདི་གི་ད་གང་ལྟར་སྟངས་འཛིན་འོག་ལ་ཡོད་པའི་གསར་ཁང་ཅིག་རེད། ད་ངས་རྣམ་པ་ཚོ་དྲི་བ་ལན་རྒྱག་མཁན་དེ་གི་ལོ་རྒྱུས་རོབ་ཅིག་བྱས་རེད། ཁོ་རྒྱ་ནག་གི་སྐུ་ཚབ་བྱས་བྱས་ད་འཛམ་གླིང་ག་བ་ག་སར་འགྲོ་བསྡད་མཁན་ཅིག་བྱས། ཁོ་རང་སྤྱིར་བཏང་གི་ལས་འགན་གཙོ་བོ་དེ་ཁྲིམས་རྩོད་པའི་ལས་འགན་བྱས། ཨ་ནི་དྲི་བ་བཏང་མཁན་མི་ཞིག་ཡོད་ར། ད་དེ་ལེ་ཚན་དེ་གི་མདོ་འཛིན་པ་དེ་མིང་ལ་མེ་དི་ཧ་སན་བྱས། མེ་དི་ཧ་སན་ཁོ་རང་ལོ་45ནས་50བར་དུ་རེད། ཁོ་རང་ཡིན་པ་ཡིན་ན་ཡང་སྤྱིར་བཏང་གི་ཁ་ཆེ་གི་མི་རིགས་ཡིན་པ་གང་ཤེས་ལ། ཁོ་རང་ཕ་མེས་ནས་རྒྱུད་པ་ལྟ་བ་ནི་ད་རྒྱ་གར་དང་མང་པོ་ཞིག་འདྲེས་བསྡད་ཡོད་རེད། ཡིན་ནའི་ད་ད་ལྟའི་ཆ་ལ་ཁོ་རང་ཨ་རི་ལ་བསྡད་བསྡད་མཁན་གྱི་ད་མི་ཨ་རིའི་མི་སེར་ཡིན་པ་གང་ཤེས་ལ། རྩ་བའི་དབྱིན་ཇི་རེད། དབྱིན་ཇི་ལབ་ཀྱི་རེད། ད་བྷི་རི་ཊིཤ་དབྱིན་ཇི་གི་མི་སེར་བྱས། ཨ་རིའི་མི་སེར་བྱས། ཨ་ནི་ཁོ་རང་ད་ཨ་རི་ལ་གཏན་འཇགས་བཞུགས་བསྡད་མཁན་ཅིག་ཡིན་པ་གང་ཤེས། ད་འཛམ་བུ་གླིང་གི་གསར་ཁང་མང་པོ་ནང་ཁོས་ལས་ཀ་བྱེད་ས་ཡོད་རེད། BBC དང་CNN དང་Sky News དང་ཨ་ནི་ད་མང་པོ་ཞིག་ཡོད། The Guardian ལབ་ཡ་ལ་སོགས་པ་ད་དེ་ཚོ་མང་པོ་ནང་ཁོས་ཀྱི་ལས་ཀ་བྱས་བྱས། ད་ཁོ་འཛམ་བུ་གླིང་གི་གསར་ཁང་གི་སྡིངས་གསར་ཁང་གི་ད་ག་ལབ་སྡིངས་ཆ་ལབ་དགོས་རེད་བ། པི་ལེཊ་ཕོམ་དེ་འདྲའི་སྒང་ལ་ཁོ་རང་མི་སྐད་གྲགས་ཆེན་པོ་རེད། མེ་དི་ཧ་སན་ལབ་མི་དེ། སོང་ཙང་ནི་ཁོ་རང་གི་ད་ཁ་སང་ལེ་ཚན་ཞིག་འདུག་Head to Head། སྤྱིར་བཏང་གི་གསར་འགོད་པ་ཚང་མ་སོ་སོའི་ལེ་ཚན་མང་པོ་ཡོད་རེད། ང་ཚོ་VOA འདྲ་བ་ནས་དཔྱད་གླེང་ལབ་ཡ་འདྲ་བོ་ལས་ད་ཁོང་ཚོ་མང་པོ་ཞིག་འདུག་ལེ་ཚན་མིང་འདྲ་བོ་ཁ་ཡོད་མི་སྣ་ཟེར་ལ་སོགས་པ་དེ་འདྲའི་གི་ད་ཁོ་རང་ད་ལྟ་ མེ་དི་ཧ་སན་ལབ་ཡས་དེ་འོ་དེ་འདྲའི་གི་ཁོ་རང་གི་ལེ་ཚན་ད་Head to Head་ཟེར་བའི་ལེ་ཚན་ཅིག་གི་ད་གཙོ་སྐྱོང་པ་རེད། ད་དོན་དག་རྡོག་རྡོག་བཤད་ན་སོང་ཙང་། ད་འདི་གི་ངས་རྣམ་པ་ཚོ་གི་ང་ཚོ་སྐད་ཆ་དང་སྒྲུང་ཅིག་མ་སོང་ན་རྩོམ་པ་པོའི་གི་རྣམ་ཐར་འདྲ་བོ་དེ་འདུག་བྱས། རྩོམ་པ་པོའི་ལོ་རྒྱུས་འདུག་བྱས། ཨ་ནི་གསར་ཁང་དེ་ཨལ་ཇ་ཛི་རེད། ཨལ་ཇ་ཛི་ར་ཟེར་ན་ཨལ་ཇ་ཛི་ར་གི་བདག་པོ་དེ་ཁ་ཐར་གཞུང་རེད་རྣམ་པ་ཚོ་ར། དཔེར་ན་BBC་འདྲ་བོ་ཡིན་ན་དབྱིན་ཇི་གཞུང་རེད་བ། DD་འདྲ་བོ་ཡིན་ན་རྒྱ་གར་གཞུང་རེད་བ། CNN་འདི་ཨ་རི་གཞུང་བ་ཞིག་མ་རེད། VOA་ནི་ཨ་རི་གཞུང་རེད་བ། ད་དེ་འདྲ་འདྲ་ཞིག་བྱས་ད། སོང་ཙང་ངས་དེ་རིང་རྣམ་པ་ཚོ་ལ་སྐད་ཆ་བཤད་འདི། རྣམ་པ་ཚོ་འདི་སྒང་ལ་བཤད་རེད། རྣམ་པ་ཚོ་མང་པོ་ཞིག་གླེང་འདི་ལེ་ཚན་འདི་སྒང་ལ་བཤད་རེད། ད་ཁོ་རང་ཁ་སང་ཁོ་རང་གི་ལེ་ཚན་འདི། ད་ངའི་མིག་མདུན་ལ་ག་འདྲས་སླེབས་ཟེར་ན་ང་ཡང་ཊེ་ལི་གྷ་རམ་ན་ལྟ་ལྟ་བྱེད་དུས་ཊེ་ལི་གྷ་རམ་འདི་མཐོང་སོང་ར། ངས་དང་པོ་དེ་གསར་བ། གསར་བ་ཡིན་ན་རྙིང་པ་ཁོ་སྔོན་མ་སྔོན་མ་ཡང་ཁོས་ཀྱི་དེ་འདྲ་ཝིག་ཊོར་དགའ་བོ་ལས་དེ་ལ་ཁོ་གི་དཔྱད་གླེང་དེ་དྲི་བ་དྲི་བ་ནག་པོ་ཞེ་པོ་ཞིག་ཁོས་བྲིས་ཡོད་རེད། འདི་མེད་ན་བསམ་ད་དེ་ཁོ་ལ་གསར་བ་རེད་ཤག་སོང་ཙང་། གསར་བ་དེ་ཁོ་རང་གི་གཙོ་བོ་དེ་ཆུ་ཚོད་སྐར་མ་40་སུ་ལེ་ཚན་དེ་དེ་ནང་ལ་གཙོ་བོ་དེ་ཁོ་རང་ཡུ་གུར་དང་འབྲེལ་བའི་གནས་ཚུལ་བཤད་ཀྱི་འདུག་ཡིན་ན་ཁོ་རང་གི་འགོ་བརྗོད་འདྲ་བོ་དེ་ག་རེ་ཟེར་ན་ཞི་ཅིན་ཕིང་ཨ་ནི་འོ་དམག་གི་ལམ་ཁ་སྒང་ལ་འགྲོ་གི་ཡོད་རེད་ཟེར་ན་འགོ་བརྗོད་དེ་འདྲ་ཞིག་བྲིས་ཤག་དེ་འདྲའི་བྲིས་ཡོང་དུས་ད་ཁོ་རང་གིས་འདི་ནང་ལ་ད་ངེད་ཀྱི་ཚང་མ་འགྲེལ་བཤད་རྒྱག་ན་ཞེ་པོ་འགོར་ས་རེད། ང་དུས་ཚོད་མང་པོ་མེད། ང་ལས་ཀ་ལས་བསྡད་ཡོད་ར། ངས་དེ་ནས་བོད་དོན་ག་རེ་བཤད་ཀྱི་ཡིན་རྣམ་པ་ཚོ་དོ་སྣང་ཡོད་ན་ངེད་ཀྱི་ལེ་ཚན་གཞན་པ་ཁོ་རང་གི་ལེ་ཚན་ཆ་ཚང་ངས་རྗེས་ལ་འགྲེལ་བརྗོད་ཞུ་དགོས་ར། རྩ་བའི་ཁོ་རང་གི་ལེ་ཚན་དེའི་ནང་ལོགས་ལ་ཡ་ཡུ་གུར་དང་འབྲེལ་བའི་དྲི་བ་དྲིས་ཀྱི་འདུག་ད་ག་ནང་བཞིན་གྱི་ཞི་ཅིན་ཕིང་གི་ད་མི་ཚེ་གང་ཚ། ད་ཞི་ཅིན་ཕིང་སྲིད་དབང་གཅིག་སྡུད་ཀྱི་ཡིན་དང་མིན་ཟེར་ལ་སོགས་དྲི་བ་འདི་སྒང་ལ་དྲིས་ཀྱི་འདུག་དེ་ག་ནང་བཞིན་ཐེ་ཝན་སྒང་ལ་དྲི་བ་དྲིས་ཀྱི་འདུག་ཧོང་ཀོང་སྒང་ལ་དྲི་བ་དྲིས་ཀྱི་འདུག་ར། ཨ་ནི་བོད་དོན་སྒང་ལ་ཁོ་རང་གིས་ད་དམིགས་བསལ་བོད་དོན་སྒང་ལ་དྲི་བ་དྲིས་ཀྱི་མི་འདུག་དེ་ག་ད་མང་ཚོགས་ནང་ལོགས་ལ་ཡ་དྲི་བ་དྲིས་གོ་སྐབས་ཅིག་ག་དྲི་བ་གི་ད་དྲི་བ་བཏང་ཡ་གོ་སྐབས་སྤྲད་པའི་སྐབས་སུ་ད་དེའི་ནང་ལ་བོད་པ་ད་བོད་པ་མི་གཞན་པ་དེ་འདྲ་ཡོད་མེད་ངས་ཤེས་ཀྱི་མེད་ལ། དེ་ནི་མ་པར་ནང་མཐོང་གི་མི་འདུག་ཡིན་ན་མི་གཅིག་རང་ཅིག་མཐོང་གི་འདུག་ག་རེ་ཟེར་ན་ང་ཚོའི་གི་སྐུ་ངོ་སྔོན་མ་ཨིང་ལན་གྱི་སྐུ་ཚབ་དོན་གཅོད་གནང་མྱོང་མཁན་བསོད་ནམས་ཕར་སི་ལགས་ཁོ་རང་མཇལ་གྱི་འདུག་ར། ཁོ་རང་མཇལ་གྱི་ཡོད་དུས་ད་ངས་དང་པོ་ནས་བསམ་སོང་། ད་བསོད་ནམས་ཕར་སི་ལགས་ཕ་གིར་འདུག་ང་ཚོ་དང་པོ་ངས་ད་ཊི་བེཊ་ཁོང་ལ་དྲི་བ་སླེབས་རོགས་བྱས་ན་སླེབས་རོགས། ང་ཞེ་པོ་ཞིག་སྒུག་ཡིན་ཏེ་འགོ་ནས་མ་སྐར་མ་10 15 20 25 30་བར་དུ་ལ་བོད་པའི་དྲི་བ་ཅིག་དྲིས་མ་སོང་ར། ང་སེམས་ཁྲལ་ཞེ་པོ་ལངས། ད་རྗེས་ལ་ཁོ་གིས་ནི་མང་ཚོགས་ལ་དྲི་བ་དྲི་བའི་གི་གོ་སྐབས་སྤྲད་པའི་སྐབས་སུ་ང་ཚོ་བསོད་ནམས་ཕར་སི་ལགས་ཨིང་ལན་གྱི་ཁོ་རང་བསོད་ནམས་ཕར་སི་ལགས་ད་ངས་ཞེ་པོ་ངོ་ཤེས་མེད་དེ། ཁོ་རང་ཨིང་ལན་གྱི་སྐུ་ཚབ་དོན་གཅོད་ཟུར་པ་རེད་ཅེས། ད་ལྟ་སྐུ་ཚབ་དོན་གཅོད་གསར་བ་ཁ་སང་ཚེ་རིང་དབྱངས་སྐྱིད་ཡིན་ན་ད་ཨ་ཅག་ལགས་ཀྱི་ཁ་སང་རྡ་རམ་ས་ལ་ནས་ཕེབས་འདུག་ཨ། ཁོ་རང་རེད། ད་ལྟ་དྲི་བ་བཏང་མཁན་ཁོ་རང་རེད། ཁོ་རང་ད་ལྟའི་སྐབས་སུ་ག་པར་ཡོད་མེད་ངས་ཤེས་ཀྱི་མེད་དེ་གང་ལྟར་སྔོན་མ་ཨིང་ལན་སྐུ་ཚབ་དོན་གཅོད་རེད། ཨ་ནི་ཁོ་རང་གིས་ད་དྲི་བ་ག་རེ་བཏང་གི་འདུག་ལ་ད་ངས་དང་པོ་ངས་མདོར་བསྡུས་ཅིག་རྣམ་པ་ཚོ་ཞུ་དགོས། དེ་ནས་རྣམ་པ་ཚོ་ཁོ་རང་ག་ཅིག་སྔོན་མ་བཏང་དགོས་ར། བསོད་ནམས་ཕར་སི་ལགས་ཀྱིས་དྲི་བ་ག་རེ་བཏང་གི་འདུག་ལབ་པ་ཡིན་ན། ཨ་ནི་ཁོ་རང་བོད་ལ་སྐྱེས་པ་ཡིན་ཟེར། ཨ་ནི་བོད་ནས་ཚུར་རྒྱ་གར་ལ་ད་སྐྱབས་བཅོལ་དང་ད་འདི་ད་འུ་ཚོ་ཤེས་མ་སོང་། ད་ངས་ཁོ་རང་བཏང་དགོས་ར། ང་ཚང་མ་མཉམ་དུ་ལ་ཅིག་ཉན་དགོས་ར། I would like to ask you a question on Tibet. I was born in Tibet before the Chinese invasion of Tibet. Unfortunately, 1.2 million Tibetans have died since, and we have been ཁོ་རང་བོད་ལ་སྐྱེས་པ་ཡིན། རྒྱ་མི་ཡི་དབང་སྒྱུར་མ་བྱས་སྔོན་ལ་བོད་ནས་སྐྱེས་པ་ཡིན། ཨ་ནི་ད་ཁོ་རང་ད་ལྟ་བར་དུ་རྒྱ་མི་ཡི་དབང་སྒྱུར་བྱས་པའི་ལོ་74་རིང་ལ་ཡ། མི་ས་ཡ་གཅིག་དང་ཕྱེད་ཀ་ལྷག་ཅིག་བྱས་རྒྱ་མི་ཡིས་ད་གང་ཟེར་ད་ཁོ་རང་གསུང་མུ་དུ་གྲོངས་ཚར་རེད་ཅེས་དུ་གསུང་གི་འདུག་ར། Made refugees. སྐྱབས་བཅོལ་ཆགས་སོང་། ཁོ་རང་Tibet, after 74 years of Chinese rule. ཁོ་རང་སྐྱབས་བཅོལ་ཆགས་སོང་། ད་ཁོ་རང་གི་དྲི་བ་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། is still under lockdown. No journalists, no individual tourists, nor even Tibetans are not allowed to see their families. ཁོ་རང་ག་རེ་ལབ་ཀྱི་ལབ་པ་ཡིན་ན་ཨ་ནི་ད་ཁོ་རང་སྐྱབས་བཅོལ་དུ་ཆགས་སོང་། ད་དྲི་བ་གཙོ་བོ་དེ་བོད་དོན་སྒང་ལ་ཡིན། རྒྱ་མི་ཡིས་དབང་སྒྱུར་བྱས་ཚར་བའི་རྗེས་ལ་ཡ་ད་ལོ་74་འགྲོ་གི་ཡིན་ན་ད་ལྟ་ཡིན་ན་བོད་དེ། ལོག་ཌའུན་ལབ་དུས་སྐབས་ལ་ད་ང་ཚོ་ཁ་སང་སྔོན་མ་ཀོ་རོ་ན་སྐབས་སུ་སྐད་ཆ་ཞིག་ད་ཁ་ས་ཐེམ་པ་སྒོ་ལྕགས་ས་ཁ་ས་ཅིག་ལབ་ཀྱི་ད་ད་ངས་བོད་པའི་ཚིག་དེ་ད་ངས་དང་གང་ལྟར་མ་ད་ད་ལོག་ཌའུན་ཟེར་དུས་ཕར་ཚུར་འགྲོ་ས་མེད་པ་དང་འགྲོ་ན་དམ་དྲག་ཞེ་པོ་ཡོད་པ་ད་བོད་ནང་དེ་འདྲས་རེད་བ། ག་པར་འགྲོ་དགོས་བྱུང་ན་ཡང་ཅིག་དམ་དྲག་ཆེན་པོ་ཞེ་པོ་ཡོད་པ་དང་ཆོག་མཆན་ཞུ་དགོས་ཀྱི་ཡོད་པ་དང་ནི་འོ་དེ་འདྲས་ཀྱི་གནས་སྟངས་ཤིག་བ་ལྷུང་བསྡད་ཤག་སོང་ཙང་ནི་ད་ད་ལྟ་བོད་ནང་ལ་ཡ། གསར་འགོད་པ་དེ་ཚོ་རང་དབང་ཐོག་ནས་འགྲོ་ཆོག་གི་མི་འདུག་མི་སྒེར་ཡིན་པ་ཡིན་ནའི་རང་དབང་ཐོག་ནས་འགྲོ་ཆོག་གི་མི་འདུག་ཨ་ནི་ཨི་ཝིན་བོད་པ་ཡིན་པ་ཡིན་ནའི་རང་དབང་ཐོག་ནས་པ་དེ་ཚོ་གུ་ཡངས་པོ་དེ་ནས་རྩ་བ་ཉིད་འགྲོ་ཆོག་གི་མི་འདུག What is China afraid of to keep Tibet in such a tight control and Tibetans in such a inhuman existence? ཨ་ནི་ཁོ་རང་ག་རེ་གསུང་གི་འདུག་ལ་གནས་སྟངས་དེ་འདྲ་ཡིན་པ་ཁ་སོ་ད་རྒྱ་མི་གི་ཞེད་སྣང་། རྒྱ་མི་གིས་ག་རེ་བཤད་ཀྱི་ཡོད་རེད་ཟེར། What afraid ཟེར་དུས་རྒྱ་མི་གིས་ག་རེ་ད་ག་རེ་བཤད་ཀྱི་ཡོད་རེད། ཨ་ནི་བོད་པ་ཚོ་དེ་ག་ཟིག་གི་དམ་པོ་བྱས་ནས་བཞག་ཡས་དང་བོད་པ་ཚོ་ད་inhuman existence ཟེར་དུས་ད་human ཟེར་ན་འགྲོ་བ་མི་ཟེར་གོ་ར། འགྲོ་བ་མི་གི་ལུང་པ་གཅིག་ལ་བསྡད་བྱས་འགྲོ་བ་མི་གི་ད་ཐོབ་ཐང་དང་ཚང་མ་མེད་རྒྱུ་གི་གནས་སྟངས་ཤིག་ལ་བོད་པ་ཚོ་གནས་དགོས་ཡས་དེ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། In our own country. སོ་སོའི་ལུང་པ་ལ་དེ་འདྲ་བསྡད་དགོས་ག་རེ་ཆགས་ཀྱི་ཡོད་རེད་ཅེས་ད་ཁོ་རང་གིས་དེ་དྲི་བ་དྲིས་ཀྱི་འདུག་ར། ཨ་ནི་ངས་རྣམ་པ་ཚོ་ད་མཆན་ལ་ང་ད་ལྟ་ལྟ་ལོང་མི་འདུག་ར། རྗེས་ལ་སྐད་བཤད་ཀྱི། ད་ཁོ་རང་གིས་མི་དེ་གིས་འདིར་ད་མི་དེ་གིས་ད་ལན་ག་འདྲ་ཟེར་གྱི་ད་དང་པོ་ལན་ད་ཕར་བཞག་ར། ཁོ་རྣམ་འགྱུར་ག་འདྲ་རྣམ་པ་ཚོ་ཅིག་གཟིགས་ཡ། རྣམ་འགྱུར་དང་སྤྱོད་པ་ངན་པ་ག་འདྲ་འདུག་ཧམ་བཤད་ག་འདྲ་ཅིག་ལྟ་ཁྱེད་རང་ཚོ། དེ་ནས་ཧ་གོ་ད་རྒྱ་མི་མི་ག་འདྲ་ཡིན་མིན་དེ། Sir, ever since the Yuan dynasty, if not even earlier, Tibet has been part of China. Through different dynasties, different historical periods, I can assure you, ཁོ་རང་ཁ་ལ་ད་དྲན། ཡོན་རྒྱལ་རབས་ནས་མར་བརྩིས་བྱས་བོད་པ་དེ་ནི་རྒྱ་མི་གི་ཆ་ཤས་རེད། ཨ་ནི་ལོ་རྒྱུས་ཀྱི་གནས་སྟངས་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་བོད་དེ་ཨ་ནི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། I'm sure you ལབ་དུས་ག་ལ་ངེད་ཀྱིས་ཁྱེད་རང་ལ་བརྟན་པོ་བྱས་ནས་ཚིག་ཐག་ཆོད་པོའི་ཐོག་ནས་བཤད་ལ། ཁྱེད་རང་དང་ང་རང་གཉིས་ཀའི་གི་མ་ཤེས་བར་ལ་ཡང་བོད་དེ་རྒྱ་ནག་ཆ་ཤས་རང་ཆགས་བསྡད་ཀྱི་རེད་ཅེས་ཁོ་རང་བཤད་ཀྱི་འདུག During your lifetime and mine, Tibet will always be part of China. Why are you so insistent on ruling? ཨ་ཡིག་ད་ཨ་ནི་ཁྱེད་རང་གསོན་པའི་རིང་ང་དང་ངའི་གསོན་པའི་རིང་ང་ཡིན་པ་ཡིན་མ་ཚད་ཨ་ནི་དུས་ནམ་ཡང་Tibet will བོད་འདི་ཨ་ནི་རྒྱ་མི་གི་ཆ་ཤས་ཆགས་བསྡད་ཀྱི་རེད། Places that don't want to be ruled by China. No. ཨ་ནི་གསར་འགོད་པ་གིས་འདི་མདོ་འཛིན་པས་འདི་ལ་ཁྱེད་རང་ག་རེ་བྱས་འདི་འདྲ་ཨུ་ཚུགས་རྒྱག་གི་ཡོད། མི་ཚོ་ཁོ་རང་ཚོ་རྒྱ་མིའི་བར་ལ་དེ་ངས་མ་འཕྲོ་བ་ཡིན་ན་ཁྱེད་རང་ག་རེ་བྱས་ནས་ཨུ་ཚུགས་རྒྱག་གི་ཡོད་ཟེར་ལབ་ཀྱི་ད། Tibet is part of China. Taiwan, they're not happy in Xinjiang. Tibet being part of China. ཨ་ནི་མདོ་འཛིན་པ་དེ་གིས་འདི་པར་ལ་ཁོ་རང་གི་གྲངས་ཀ་རྒྱག་གི་འདུག་ཐེ་ཝན་བྱས་ཤིན་ཅང་བྱས་བོད་དེ་ཚང་མ་རྒྱ་མིའི་བར་ལ་དེ་ངས་འཕྲོ་གི་ཡོད་མ་རེད། ཁྱེད་རང་ག་རེ་བྱས་ནས་ཨུ་ཚུགས་རྒྱག་གི་ཡོད་ཟེར་ལབ་ཀྱི་འདུག་ད་ཁོས་ཀྱིས་དེ་ལ་ལན་རྒྱག་གི་ཡོད་སྐད་ཆ་རེད། མི་དེ་གདོང་བརྙན་དེ་གི་ཡ། Your lifetime and mine, Tibet will always be part of China. Why are you so insistent on ruling places that don't want to be ruled by China? No, no, Tibet is part of China. Taiwan, they're not happy in Xinjiang. Tibet being part of China doesn't depend on whether you like it or not. བོད་རྒྱ་མི་གི་ཆ་ཤས་ཟེར་བ་འདི་ཨ་ནི་ཁྱེད་རང་དགའ་མ་དགའ་གནས་ཚུལ་མ་རེད་ཅེས་ཁོས་ལབ་ཀྱི་ད། It's a mega trend of our time. A mega trend. And you ཁོས་ཚིག་ནག་པོ་ཅིག་ལབ། ཚིག་ཤེས་ན་སུ་ལབ་ད། mega trend ལབ་ད། mega trend ལབ་འདི་ལབ་འོ། trend ལབ་འདི་སྤྱི་ཚོགས་དྲ་རྒྱ་ང་ཚོ་Twitter ལབ་ཤོག Twitter ནང་ལ་དར་ཁྱབ་ཆེ་བའི་ཚིག་ཅིག་རེད། ད་trend ལབ་ན་ག་ལབ་འོ་ལབ་ན་ཁྱབ་ཆེ་ཤོས་ལབ་ཚིག་དེ་རེད། Twitter ནང་ལ་དེ་རིང་ཉི་མ་ཁྱབ་ཆེ་ཤོས་ག་རེ་ཤག་ཨང་ཀི་དང་པོ་ག་གནས་ཚུལ་ནང་ལ་དང་ཤོས་ག་རེ་ཤག་གཉིས་པ་ག་རེ་ཤག་Twitter ནང་ལྟ་ཡ་ཡོད་རེད། ངོ་དེབ་ནང་དེ་འདྲ་མི་འདུག Twitter འགྲོ་བ་ཡིན་ན་སོ་སོའི་ལུང་པ་ནང་ལ་གནས་ཚུལ་ཁྱབ་ཆེ་ཤོས་ག་རེ་ཤག་ད་གནས་ཚུལ་ཁྱབ་ཆེ་ཤོས་ཟེར་དུས་མང་ཚོགས་ཀྱི་དོ་སྣང་ཆེ་ཤོས་ག་འདི་ལ་བྱེད་ཅིང་ཁོང་ཚོ་བརྒྱ་ཆ་ཞིག་སྤྲད་ཡོད་རེད། དེ་ལ་ཁོང་ཚོ་trend ལ་ད་བོད་སྐད་ནང་བཞིན་དར་རྒྱུག་དར་ཁྱབ་ཆེ་བ་ཟེར་གྱི་ཡོད་ན་དར་རྒྱུག་ཆེ་བ་གནས་ཚུལ་ལ་འདི་ལབ་དགོས་རེད། ད་ཁོ་གི་ལབ་ན་mega trend རེད། བོད་རྒྱ་ནག་གི་ཆ་ཤས་ཟེར་དེ་ཡོངས་ཁྱབ་ཀྱི་ད་བཤད་སྲོལ་ཅིག་རེད་ཅེས་འདི་རྒྱ་མི་སྐུ་ཚབ་འདི་ལབ་ཀྱི་འདུག་ད་འདི་ལ་མདོ་འཛིན་པ་གིས་དྲི་བ་དཔེ་ནག་པོ་བཏང་གི་རེད་ད། Need to accept that before you will feel free to go back to China. So you don't visit Tibet. You sound like you're threatening the man. No, I'm not. རྒྱ་མི་འདི་འདི་ལབ་ཀྱི་འདུག་ཁྱེད་རང་བོད་ལ་འགྲོ་དགོས་བྱུང་ན་ཨ་ནི་བོད་འདི་རྒྱ་མི་གི་ཆ་ཤས་རེད་ཟེར་ཁྱེད་རང་ཁས་ལེན་དགོས་རེད་ཟེར་ལབ་དུས་མདོ་འཛིན་པ་དེ་གིས་ཨ་ནི་གད་མོ་ཅིག་ཤོར་བྱས་ཁྱེད་རང་ཁོ་ལ་ག་རེ་རྫིག་རྫིག་བསྐུར་གི་ཡོད་ལབ་ཀྱི་འདུག threat རྫིག་རྫིག་བསྐུར་གི་ཡོད་ཟེར། ཨ་ནི་མི་ཚང་མ་གད་མོ་ཤོར་འདུག་ཨ་ནི་རྒྱ་མི་དེ་གིས་no, no, no, ང་རྫིག་རྫིག་བསྐུར་གི་མེད་ལབ་ཀྱི་འདུག You said you have to accept that before you can go back. You live He's from that place. You live in peace in Britain. That's ཨ་ནི་མདོ་འཛིན་པས་ལབ་ན་ཁྱེད་རང་གིས་རྒྱ་མི་དེ་ལ་ག་ལབ་ཁྱེད་རང་གིས་ལབ་ཡ་བྱས་པ་ཡིན་ན་ཁྱེད་རང་བོད་ལ་འགྲོ་བ་ལ་བོད་རྒྱ་ནག་གི་ཆ་ཤས་རེད་ཁས་ལེན་དགོས་རེད་ལབ་ཀྱི་འདུག་ཨ། དེ་ནས་ལབ་ཀྱི་འདུག་དེ་མ་ཟད་མི་དེ་འདི་བོད་པ་དེ་ཁོ་རང་སོ་སོའི་ལུང་པ་ལ་འགྲོ་དགོས་རེད་ད་ཟེར་བ། ཁྱེད་རང་ཁོ་ལ་ཞེད་སྣང་སྐོར་རྫིག་རྫིག་ཞུ་དགོས་ཀྱི་འདུག་ཨ། They're not happy in Xinjiang. You said you have to accept that before you can go back. You live He's from that place. You live in peace in Britain, that's good. But he's a refugee. But if you want to go back to Tibet, acknowledge Tibet is part of China. ཨ་ནི་རྒྱ་མི་དེ་ལབ་ཀྱི་འདུག་བོད་པ་དེ་ལ་ཁྱེད་རང་དབྱིན་ཇི་ལུང་པ་ལ་བསྡད་དགོས་རང་དབང་ཐོག་ནས་བསྡད་དགོས་རེད་ཟེར་ཡག་པོ་རེད་ཟེར་ཡིན་པ་ཡིན་ན། གལ་སྲིད་ཁྱེད་རང་བོད་ལ་འགྲོ་དགོས་བྱུང་ན་བོད་རྒྱ་མིའི་ཆ་ཤས་རེད་ཟེར་ལབ་དགོས་རེད་ད་ཁས་ལེན་དགོས། acknowledge ལབ་དུས་སྐབས་ལ་སོ་སོས་ཁས་ལེན་མི་ལ་ལབ་དགོས་རེད་ད་ལབ་དགོས་རེད་ཡ། ཁོ་གི་ཧམ་པ་ག་ཚོད་རྣམ་པ་ཚོ་ཟེར་ཡ་ར། Period. And what if he doesn't? He can't go back to his home. You cannot go back. འགྲོ་ཆོག་གི་མ་རེད་ལབ། བོད་རྒྱ་མིའི་ཆ་ཤས་ཁས་མ་ལེན་ན་འགྲོ་ཆོག་གི་མ་རེད་ལབ་པ་ཁོས་གི། Because China doesn't want to see anyone advocating for the independence of Tibet. Why can't ད་འདི་ཚིག་དེ་འདྲ་འདིར་རྣམ་པ་ཚོ་འདི་ང་ཚོ་ཧ་གོ་གོ། ད་ཁོས་ག་ལབ་ན་རྒྱ་ནག་གི་ཐོག་ནས་བོད་རང་བཙན་ཟེར་བ་དང་བོད་རྒྱ་ནག་དང་ཁ་བྲལ་ཟེར་རྩ་བ་ཉིད་ནས་ཁས་ལེན་གྱི་མ་རེད། Doesn't like the accept like the རྩ་བ་ཉིད་ནས་ཁས་ལེན་གྱི་མ་རེད། ཨ་ནི་དོན་ཚན་མེད་དེ་ག་ཅི་ནས་ཟེར་ལབ་ད། No way, that will never happen. Victor, why can't China rest on its own merits? Why the bullying and the threats? We're going to break you to pieces, Taiwan. You can't go back until you sign this document or that declaration. Why the insecurity? Second. དེ་དཔེ་ནག་པོ་ལ་ཟ་ཁོ་ག་ལ་ཟེར་ན། Victor ལབ་ད་མི་དེ་ལབ་པ། Why is the ཁྱེད་རང་ག་རེ་རྒྱ་མི་ད་དཔེ་སྟོབས་ཆེན་པོ་རེད་བ། ད་འཛམ་བུ་གླིང་དཔལ་འབྱོར་སྟོབས་ཆེན་པོ་དེ་ག་ཆགས་འདུག་ཁྱེད་རང་ཚོ་ག་ཅི་ནས་སོ་སོའི་གི་འཇོན་ཐང་དང་གཟིགས་དཔྱད་སྒང་ལ་མ་བསྡད་པ་བྱས་ག་རེ་བྱས་ནས་མི་ལ་ཞེད་སྣང་སྐུལ་གྱི་ཡོད། དཔེར་ན་རྒྱ་མི་གིས་ཐེ་ཝན་དུམ་བུ་བཏང་བ་ལ་སྐད་ཆ་འདི་འདྲ་བཤད་ཡོད་ར། དེ་ཐེ་ཝན་གྱི་ཁ་བྲལ་སྐད་ཆ་དུམ་བུ་བཏང་གི་ཟེར་ལ་སོགས་པ་དང་། བོད་རྒྱ་ནག་གི་ཆ་ཤས་རེད་ཁས་ལེན་ལ་སོགས་པ་དང་། ཤིན་ཅང་དེ་འདྲ་ཁས་ཁ་ཅིག་ནི་དེ་འདྲའི་གི་ཞེད་སྣང་སྐུལ་གྱི་ཡོད། ཁྱེད་རང་ཚོ་སྟོབས་ཆེན་རྒྱལ་ཁབ་ཡིན་དུས་སོ་སོ་གི་འཇོན་ཐང་དང་ཆེ་མཐོང་སྒང་ལ་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་རྒྱ་མི་ཁྱེད་རང་ཚོ་ག་རེ་བྱས་ནས་ཨིན་སེ་ཀྱུར་ཟེར་ན་བདེ་འཇགས་མེད་པའི་ཚོར་བ་ཅིག་ཁྱེད་ཚོ་ལ་ག་རེ་བྱས་ནས་དེ་འདྲ་ཡོང་གི་འདུག་ཟེར་ནས་ཁོ་རང་གི་དོན་ཚན་པའི་གི་འདི་གསུང་གི་འདུག Biggest economy in the world, major power. You sound so insecure. དེ་ཁྱེད་རང་འཛམ་བུ་གླིང་སྟོབས་ཆེ་ཤོས་རེད། ཨ་ནི་དམག་སྟོབས་ཆེན་པོ་རེད། དཔལ་འབྱོར་སྟོབས་ཆེན་པོ་རེད། ག་རེ་བྱས་ནས་ཁྱེད་རང་སྐད་ཆའི་ནང་ལོགས་ལ་ཡ་སོ་སོ་རྒྱ་ནག་ལ་བདེ་འཇགས་མེད་པའི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ། དེ་ག་རེ་བྱས་ཡོང་གི་རེད་ཁོས་དེ་དྲིས་ས། China's security rests on the principle that there is only one China. ད་ཁོས་ག་ལ་ཟེར་ན་རྒྱ་ནག་གི་བདེ་འཇགས་ཟེར་དེ་ག་རེ་ལ་རག་ལས་དགོས་ལབ་པ་ཡིན་ན། རྒྱ་ནག་གཅིག་གི་སྲིད་ཇུས་ལ་ཡ་རག་ལས་ཀྱི་ཡོད་རེད་ཅེས་ཁོ་རང་བཤད་ཀྱི་འདུག Acknowledge Tibet is part of China, period. And what if he doesn't? He can't go back to his home. You cannot go back. Right? We're going to break you to pieces, Taiwan. You can't go back until you sign this document or that declaration. Why the insecurity? Second biggest economy in the world, major power. You sound so insecure. China's security rests on the principle that there is only one China. And Taiwan is part of China, Tibet is part of China, and Xinjiang is part of China. Period. And even if the people there don't want to be part of it, you don't give a damn. The majority of the people live happily as Chinese citizens. How do we know? Did you do a vote? འདི་ག་བའི་ནང་ལ་ཨ་ནི་རྒྱ་མི་དེ་ལབ་ཀྱི་འདུག་ཨ་ནི་རྒྱ་ནག་གི་བདེ་འཇགས་དེ་རྒྱ་ནག་གཅིག་ག་ས་རྒྱ་ནག་གི་བདེ་འཇགས་དེ་རྒྱ་ནག་གཅིག་གི་སྲིད་ཇུས་ལ་རག་ལས་བསྡད་ཡོད་རེད། རྒྱ་ནག་གཅིག་གི་སྲིད་ཇུས་ཁས་མ་ལེན་ཁྱེད་རང་ཕར་འགྲོ་ཆོག་མ་ལབ་དུས་ག་ལ། ཨ་ནི་ཁོས་གི་དོན་ཚན་མེད་ལབ་ཀྱི་འདུག་ཨ་ནི་ཁྱེད་རང་ད་གལ་སྲིད་ཁོང་ཚོས་གི་བོད་ཅིག་ཁས་མ་ལེན་པ་ཡིན་ན་ཨ་ནི་ཁོང་ཚོ་འགྲོ་ཆོག་མ་རེད་ལབ་དུས་ག་ལ་ཁོས་གི་རྩ་བ་ཉིད་འགྲོ་ཆོག་མ་རེད་ཡོང་ད་དེ། རྒྱ་ནག་གཅིག་གི་སྲིད་ཇུས་ཟེར་དེ་མི་ཚང་མས་གི་ཁས་ལེན་དགོས་རེད་ད་ཅིག་ཡོད་འདོད་མོས་བྱེད་དགོས་རེད་ལབ་ཀྱི་འདུག་ལབ་དུས་ག་ལ་ཁོས་གི་དེ་ཁྱོད་ག་འདྲ་ཧ་གོ་གི་ཡོད། ག་ཚོད་ཁྱེད་རང་ཁོང་ཚོ་ལ་འོས་ཤོག་བླུགས་ཡིན་པས་ལབ་ཀྱི་འདུག I will go with you Oh, we're gonna go to Tibet and we're gonna talk to all the Tibetans. And possibly I can go to Tibet, but the guy who's from there can't go. ཨ་ནི་རྒྱ་མི་དེ་ཡིན་ལབ་ཀྱི་འདུག་ཁོས་གི་ད་རྒྱ་མི་དེ་ལ་ཁྱེད་རང་གི་འོས་ཤོག་བླུགས་ཐག་ཆོད་ཀྱི་ཡོད་ད་གང་ལྟར་མ་ད། ད་འོས་ཤོག་བླུགས་ཡོད་མ་རེད། བོད་པ་ཚང་མ་རྒྱ་མི་བར་བསྡད་བསྡད་པ་ཡིན་པ་དེ་འདྲ་ཡིན་དུས་ཁོས་གི་ད་ཁྱེད་རང་གི་འོས་ཤོག་ནི་བླུགས་མི་འདུག་ཁྱོད་ག་འདྲ་ཧ་གོ་གི་ལབ་ད་ཁོས་གི་ད་ཁྱེད་ངས་ཁྱེད་རང་ཁྲིད་འགྲོ་དགོས་ལབ་ཀྱི་འདུག་ལབ་དུས་ཁོས་ག་རེ་ལབ་ཟེར་ན་ཁྱེད་རང་ང་ཁྲིད་ཡ་ལ་ཕར་བཞག་སོ་སོའི་ལུང་པ་ནས་སླེབས་རྒྱུ་མི་དེ་ཚོ་ཕར་འགྲོ་ཆོག་མི་ཁྱེད་རང་ང་ཕར་ཁྲིད་ཕར་བཞག་གི་སྐད་ཆ་ཚང་མ་བྱབ་ཆུང་སྐད་ཆ་ངས་ཁྱེད་རང་ལ་ད་ཚིག་ཚོ་ལབ་ན་ཡག་པོ་དེ་མི་འདུག་དེ་ཡིན་ན་ཁྱེད་རང་སྐད་ཆ་དེ་བྱབ་ཆུང་དང་སྙིང་པོ་མེད་སྐད་ཆ་རེད་ཁོས་ལབ་ཀྱི་འདུག You sound ludicrous when you say this stuff, I'm sorry to say. Let us go back to the audience. Gentleman at the back, and then you བྱས་ཙང་འོན་ཏེ་ཁོ་རང་ལབ་ཀྱི་འདུག་ད་འདི་རྣམ་པ་ཚོ་ལ་ངེད་ཀྱི Mega trend of ད་དེ་རིང་རྣམ་པ་ཚོ་ང་སླེབས་དགོས་དོན་འདི་གཙོ་བོ་དེ་དེ་ཡིན་ལོ། དེ་ངས་རྣམ་པ་ཚོ་ལ་ཅིག་འགྲེལ་བཤད་ཅིག་ཞུས་པ་ཡིན་ན་ཨ་ནི་ཐུགས་ཕན་གསོས་ཀྱི་རེད་འགྲོ་བསམ་སོང་། སྤྱི་བཏང་གི་ཅེ་ནལ་འདི་དྲ་ཚིགས་འདི་འདི་རེད། རྣམ་པ་ཚོ་དེ་དོ་ཨལ་ཇ་ཛི་ར་ལབ་ཀྱི་རེད། ད་རྣམ་པ་ཚོ་ད་ལྟ་འདི་ལ་སབ་སི་ཀ་རའི་བར་ལབ་དུས་ད་ཐོ་འགོད་བྱེད་མཁན་ས་ཡ་14་དང་ཕྱེད་ཀ་ཟེར་དོ། ད་སྤྱི་བཏང་ནམ་རྒྱུན་ལྟ་མཁན་མང་པོ་རེད་ར། འདི་རྣམ་པ་ཚོ་ཅིག་གཟིགས་པ་ཡིན་ན་ཡག་པོ་འདུག་ཨ་ནི་འདི་ནང་ལ་ད་ངེད་ཀྱིས་གོང་དུ་ཞུས་པ་ནང་བཞིན་རེད། དོན་དག་རྡོག་རྡོག་འདི་ཁོ་རང་གི་ཞི་ཅིན་ཕིང་འདི་ད་སྲིད་དབང་གཅིག་སྡུད་ཀྱི་ལམ་ལ་འགྲོ་གི་ཡོད་རེད་ཡོད་མ་རེད་ཟེར་ཅིག་དང་། ཨ་ནི་རྒྱ་ནག་གིས་ཐེ་ཝན་ལ་དམག་རྒྱག་འཆར་གཞི་ཡོད་རེད་པས། ཁ་སང་ན་རྒྱ་ནག་གིས་དམག་གྲ་སྒྲིག་འདྲ་བོ་འདྲ་བྱེད་སྣང་འདྲ་ཞུ་དགོས་ཀྱི་འདུག་ཨ། འོ་དེ་ཚོ་ལ་དེ་ད་ཁོ་རང་གིས་དྲི་བ་ཅིག་དྲིས་ཀྱི་འདུག་དེ་ནས་རྒྱ་ནག་གིས་ཞི་ཅིན་ཕིང་ད་ཁོ་རང་ཐེངས་མ་གསུམ་པ་འགྲོ་ཞུ་ར། ཐེངས་མ་གསུམ་པ་ཆགས་བསྡད་ཀྱི་ཡོད་དུས་ཁོ་ད་གཅིག་སྡུད་ལམ་ལ་འགྲོ་ཡོད་ལ། ད་ཁོ་མ་རེད་རྒྱ་མ་དམངས་གཙོ་ཡིན་ལབ་ཀྱི་འདུག་ར། དམངས་གཙོ་ཡིན་ལབ་དུས་ཁྱེད་རང་དམངས་གཙོ་དེ་ག་འདྲས་བྱས་ནས་འོས་ཤོག་བླུགས་རེད་ལབ་དུས་ཁོང་གིས་ད་ཁོང་ཚོ་འོས་ཤོག་བླུགས་ཡིན་ལབ་ད་འོས་ཤོག་བླུགས་དུས་ཁོ་དཔེ་སླ་བོ་བཟོ་གི་འདུག་ར། ག་ལབ་ན་ཁྱེད་རང་གིས་འོས་ཤོག་བླུགས་པ་ཡིན་ན་ང་ཚོ་འོས་ཤོག་བླུགས་དུས་ག་ལ་འོས་མི་གཉིས་གསུམ་ཅིག་དགོས་རེད་བ། འོས་མི་ག་ཚོད་ཡོད་རེད་སྐད་ཆ་དྲིས་ཀྱི་འདུག་ར། འོས་མི་ག་ཚོད་ཡོད་སྐད་ཆ་འོས་མི་ཞི་ཅིན་ཕིང་མ་ཞིག་མི་འདུག་བ། མི་འདུག་ག་ལ་ད་དེ་འོས་ཤོག་ལབ་གི་མ་རེད་བ། མི་གཅིག་མ་ཞིག་མེད་ག་ད་བདམས་ཡས་ཀྱི་ང་ཚོ་འོས་ཤོག་ལབ་དུས་ག་ལ་གདམ་བྱ་འདེམས་བྱེད་ལ་གདམ་དགོས་རེད་བ། གདམ་ཡས་ལ་གཉིས་དགོས་རེད་བ། ང་ཚོ་དཔེ་ཆ་ནང་ལ་ཡོད་བ་དོན་གཅིག་ཡིན་ན་གཉིས་དགོས་རེད་ལབ་ཤག་འདི་ནང་བཞིན་གྱི་གདམ་ཡས་ལ་གཉིས་དགོས་རེད་བ། ཕ་གིར་ཞི་ཅིན་ཕིང་མིང་མ་ཞིག་མི་འདུག་བ། འདི་ནི་འོས་ཤོག་ལབ་གི་མ་རེད་བ། འདི་གཅིག་ལ་གཅིག་གི་ཁོས་ག་ལབ་ལབ་ན་ནི་ཁྱེད་རང་ཞི་ཅིན་ཕིང་ལ་འོས་ཤོག་ག་ཚོད་རག་ལབ་ཀྱི་འདུག་ར། དེ་དུས་འོས་ཤོག་བླུགས་དུས་ག་ལ་ཚོགས་ཆེན་ནང་ལ་ཕལ་ཆེར་མི་2995་འགྲོ་ཡོད་ས་རེད། ཆ་ཚང་གིས་ཞི་ཅིན་ཕིང་ལ་འོས་ཤོག་བླུགས་ཤག་འདུག་ཨ། ཁོས་ལབ་ཀྱི་འདུག་སོང་ཙང་ཆ་ཚང་གིས་ཞི་ཅིན་ཕིང་བླུགས་ཤག་ཞི་ཅིན་ཕིང་མི་དགོས་ལ་འོས་ཤོག་རྐང་གཅིག་གིས་མཐོང་ཡ་མི་འདུག་དེ་ག་འདྲ་སེ་དམངས་གཙོ་རེད་ལབ་ཀྱི་འདུག་ར། ཨ་ནི་མི་ཚང་མ་གད་མོ་ཤོར། ཁོ་དཔེ་སླ་བོ་ཆགས་ཀྱི་འདུག་ར། ད་དེ་བདེན་པ་ར། དེ་ནས་གཅིག་ཁོས་ག་ལབ་ལབ་ན། ང་ཚོ་བར་སྐབས་ཤིག་ལ་རྒྱ་ནག་ནང་ལོགས་ལ་འགོ་ཁྲིད་དེ་འདྲས་གར་སོང་ཆ་མེད་ཆགས་སོང་། རྒྱ་ནག་གི་བདེ་སྲུང་གི་བཀའ་བློན་རེད། ཨ་ནི་ཕྱི་དྲིལ་བཀའ་བློན་རེད། ད་དེ་ནས་མར་ཡང་བཀའ་བློན་ཆུང་ཆུང་དེ་འདྲས་གཉིས་བཞི་གར་སོང་ཆ་མེད་ཆགས་འདུག་དེ་ཚོ་སྐོར་ལ་དཔེ་མི་སྲིད་ཁོས་དྲི་བ་ནག་པོ་བཏང་གི་འདུག་ར། དེ་ཚོ་ག་རེ་ལབ་ཀྱི་འདུག་ར། ཨ་ནི་ད་ལྟ་དཔེར་ན་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་ལ་དཔེར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཊོ་ནི་བྷི་ལིན་ཁེན་ལབ་ཤོག་གལ་སྲིད་འོ་འདི་ད་མེད་པ་འགྲོ་ཆགས་པ་ཡིན་ན་འཛམ་བུ་གླིང་གནས་ཚུལ་ཆེ་ཤོས་ཆགས་འགྲོ་གི་རེད་ཟེར་ར། ཡིན་ན་ཁྱེད་རང་ཚོ་གི་གནས་ཚུལ་འདི་གར་སོང་ཆ་མེད་ཅིང་ད་ལྟ་བར་མཐོང་ཡ་ཡོད་མ་གོ་ཡ་ཚོར་ཡ་གང་ཡང་ཡོད་མ་ལབ་དུས་ག་ལ་ནི་ཁོས་ག་ལབ་ལབ་ན། དེ་གིས་ག་རེ་རྟགས་བསྟན་གོ་ལ་རྒྱ་ནག་ནང་ལ་ཡང་ལྐོག་ཟ་རུལ་སུངས་དེ་ཀླད་ཀོར་ཡིན་པའི་རྟགས་བསྟན་གོ་རེད་ལབ་ཀྱི་འདུག་དེ་ལ་ནི་ཁོས་ག་ལབ་དེ་འདྲ་ཡིན་པ་ཡིན་ན། ཁྱེད་རང་ལྐོག་ཟ་རུལ་སུངས་བྱས་ནས་ཁོ་གལ་སྲིད་ད་བཙོན་ཁང་ག་པར་བཅུག་པ་ཡིན་ན་ནི་ཁྲིམས་ར་ཚོགས་ཡོད་རེད་ཡོད་མ་རེད་ལབ་ཀྱི་འདུག་ད་འཛམ་བུ་གླིང་ལ་ཁྲིམས་ར་ཚོགས་དགོས་ར། ཁྲིམས་ར་ཚོགས་ནས་ཁྲིམས་ནང་ལ་བགྲོ་གླེང་ཡར་མར་བྱས་ནས་ཉེས་པ་ར་འཕྲོད་བྱས་ཁྲིམས་ཁང་ནང་ལ་བགྲོ་གླེང་བྱས་བགྲོ་གླེང་བྱས་ཚར་བའི་རྗེས་ནི་ཁྲིམས་དཔོན་གྱིས་ད་ཉེས་པ་ར་འཕྲོད་ན་ཉེས་པ་ར་འཕྲོད་དེ་ལ་བོད་ཆད་པ་བཀལ་གྱི་ར། ཡིན་ན་རྒྱ་ནག་དེ་འདྲ་བསྟན་ཡ་ཁོ་ར་གལ་མི་འདུག་བ། འོ་དེ་འདྲ་བྱེད་དུས་ཁོ་ག་ལབ་ཟེར་ན་ད་ལྟ་རྒྱ་ནག་ནང་ལོགས་ལ་ནི་ཁྱེད་རང་གི་དམངས་གཙོ་ལག་ཁ་བྱེད་པ་གང་ལྟར་བཤད་ས་སྐད་ཆ་བཤད་ས་གལ་ཡོད་མ་རེད། དམར་ཤོག་རང་ཆགས་བསྡད་ཀྱི་ཡོད། དེ་མ་དེ་ཙམ་མ་ན་ཁྱེད་རང་གིས་ད་ལྟའི་དུས་སུ་ཡ་ཕྱི་ལོགས་ལ་འདྲ་མི་འདྲ་བཤད་པ་ཡིན་ན་ཁྱེད་རང་ཡང་རྒྱ་ནག་ནང་ལོག་ས་མེད་པ་དང་གར་སོང་ཆ་མེད་ཆགས་འགྲོ་གི་རེད་ཟེར་ན་ཁོས་ཅིག་ག་ལབ་ལབ་ན། ཁྱེད་རང་ད་ལྟ་ཧོང་ཀོང་ནས་བུ་མོ་ཅིག་གིས་ག་ལབ་ཧོང་ཀོང་ཡིན་ན་ཐེ་ཝན་ཅིག་ད་ཁྱེད་རང་མང་པོ་ཤེས་ཀྱི་མེད། ཁྱེད་རང་སྐད་ཆ་གཅིག་དྲིས། ཞི་ཅིན་ཕིང་གིས་ད་ལྟ་བར་དུ་ལས་ཀ་སྡུག་ཤོས་ད་ཁྱེད་རང་ནང་མ་འགྲོ་ཤོས་ལས་ཀ་ག་རེ་བྱས་གཅིག་མཛུབ་གུ་ཚུགས་དེ་ལ་ཁོ་མཛུབ་གུ་བཙུགས་ཡོད་ཁོ་རང་མ་འདུག་ཨ་ནི་ཁོས་ཀྱི་མདོ་འཛིན་པས་ཀྱིས་ད་གང་ལྟར་མ་ད་ཁྱེད་རང་ཞི་ཅིན་ཕིང་ལ་སྐྱོན་བརྗོད་བྱེད་ས་མི་འདུག་བ་ཟེར། ང་ཚོ་དེ་དབྱིན་ཇི་ལུང་པ་ལ་བསྡད་ཡོད་རེད། དབྱིན་ཇི་ལུང་པ་ལ་བསྡད་ན་ང་རྒྱལ་པོ་ལ་སྐྱོན་བརྗོད་བྱས་ཡོད་རེད། ད་རི་ཤི་སུ་ནག་ད་ལྟ་ཚར་ཚར་ར་ཁོང་ཚོ་ལ་ང་ཚོ་སྐྱོན་བརྗོད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སུ་གང་ང་བཙོན་ཁང་ཁྲིད་ཀྱི་མ་རེད། ད་དེ་ཁོས་ག་ལབ་ལབ་ན་དེ་འདྲ་ཡིན་ན་ཁྱེད་རང་ཚོ་ལུང་པ་ལ་ལོ་བཞི་ལྔ་ནང་ལ་སྲིད་བློན་དྲུག་བརྗེ་པོ་བརྒྱབ་སོང་ལབ་ཀྱི་འདུག་ད་དེ་དབྱིན་ཇི་སྲིད་བློན་མང་པོ་བརྗེ་པོ་བརྒྱབ་རེད། ཨང་ལ་དེ་ཁོས་ག་ལབ་ང་ཚོ་ལུང་པ་སྲིད་བློན་མང་པོ་བརྗེ་པོ་བརྒྱབ་དེ་མང་ཚོགས་ལ་དབང་ཆ་ཡོད་པའི་རྟགས་རེད་ཟེར། ང་ཚོ་འདོད་པ་མེད་ན་ང་ཚོ་སྤེལ་གྱི་རེད་ཟེར། ཡིན་ན་ཁྱེད་རང་ཚོ་དེ་འདྲ་མེད་པ་ཟེར་བྱས། འདི་ཁོ་གི་དཔེ་མི་སྲིད་སླ་བོ་ལ་ད་ག་ནང་བཞིན་གྱི་ཤིན་ཅང་ནང་ལོགས་ད་མི་ས་ཡ་མང་པོ་ཁོ་ཚོའི་བཟང་བཙོན་འདྲ་བོ་བཅུག་ནས་བཞག་དང་དེ་ཚོ་ཐོག་ལ་དཔེ་དྲི་བ་ནག་པོ་བཏང་གི་འདུག་ར། ཁོ་ལན་རྒྱག་མེད་ངོ་ཚ་བོ་ཞུ་དེ་ནས་བཟོ་གི་འདུག་ད་ག་ནང་བཞིན་གྱི་ད་ལན་གྱི་དྲི་བ་དེ་ཚོ་ནང་ལོགས་ཤིན་ཅང་ནས་ཕེབས་མི་མང་པོ་ཞིག་འདུག་གཅིག་གིས་ད་སོ་སོ་ཨ་མ་དང་མ་ཐུག་ནས་ད་ལོ་བརྒྱད་དགུ་འགྲོ་ཞེས་ཁ་པར་བཏང་ས་མི་འདུག་ད་ང་ཚོ་བོད་པ་དང་གནས་སྟངས་གཅིག་པ་རེད། ད་ག་ནང་བཞིན་བུ་མོ་གཅིག་སོ་སོ་ཅོ་ཅོ་དང་སྐད་ཆ་མ་བཤད་ལོ་བརྒྱད་དགུ་འགྲོ་ཤག་ཁོ་ཚོས་ཀྱི་དྲི་བ་ངས་ཅོ་ཅོ་སྐད་ཆ་བཤད་ཡ་རག་མ་སོང་། ཨ་མ་སྐད་ཆ་བཤད་ཡ་རག་མ་ལབ་དུས་ཁོས་ག་ལབ་ན་ཁྱེད་རང་གི་ཨ་མ་དང་ཅོ་ཅོ་ཚང་མ་གིས་རྒྱ་ནག་གཅིག་གི་སྲིད་བྱུས་ངོས་ལེན་བྱེད་དགོས་རེད། རྒྱ་ནག་གཅིག་གི་སྲིད་བྱུས་ངོས་ལེན་མ་བྱས་ན་ཐུག་ཡ་རག་མ་རེད་ཟེར་བ། འོ་དེ་འདྲའི་སྐད་ཆ་བཤད་སོང་ཙང་རྣམ་པ་ཚོ་ད་ངས་དེ་རིང་རྣམ་པ་ཚོ་ལ་འདི་ཞུ་དགོས་དོན་དེ་ཡང་ང་ཚོ་རྩ་བའི་ང་ཚོ་སྤྱི་ཚོགས་ནང་ལོགས་ད་ནང་ཁུལ་གྱི་ཆབ་སྲིད་མང་པོ་ཞིག་འགྲོ་གི་ཡོད་རེད། ཡིན་ན་དེ་ཚོ་ཏོག་ཙམ་དོ་སྣང་གནང་བ་ཡིན་ན་ད་ངས་ཁ་སང་ད་སྐུ་ངོ་བསོད་ནམས་ཕར་སེ་ལགས་ཀྱི་པར་ཁོ་རང་མ་ཐོན་ངོ་དེབ་སྒང་ལ་ཁོ་རང་ལ་ཐུགས་རྗེ་ཆེ་ཅེས་ཞུས་བཞག་ཡོད་ར། ཐུགས་རྗེ་ཆེ་ཞུས་ཏེ་གཞན་པ་གང་ཡང་མེད། ད་ཁོ་རང་ཕ་གི་ལ་ང་ཚོ་ཡི་ཚབ་བྱས་དྲི་བ་ཡག་པོ་བཏང་གི་འདུག་ར། དྲི་བ་ཡག་པོ་བཏང་གི་ཡོད། ང་ཚོ་མི་ཟེར་མཁན་དེ་ཡག་པོ་བྱེད་པ་དེ་ཡག་པོ་བྱེད་ཟེར་ལབ་དགོས་གལ་ཆེན་པོ་རེད་བསམ་གི། དེ་བྱས་ནས་རྣམ་པ་ཚོ་དེ་རིང་ངའི་ཐད་གཏོང་དེ་བརྒྱུད་ནས་རྣམ་པ་ཚོ་གཟིགས་བསྡད་མཁན་དེ་འདྲ་བསོད་ནམས་ཕར་སེ་ལགས་སྐུ་ངོ་བསོད་ནམས་ཕར་སེ་ལགས་ངོ་ཤེས་པ་དེ་འདྲ་ཡོད་ན་ངེས་པར་དུ་ལན་འཕྲོད་པ་བྱེད། སྐུ་ངོ་བསོད་ནམས་ཕར་སེ་ལགས་ང་བསྟན་འཛིན་ལུང་རྟོགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རོགས་བྱེད་ར། ག་རེ་ཟེར་ན་ང་ཚོ་མི་ཚང་མ་སྡུག་ཅག་ལབ་ཀྱི་ཡོད་མ་རེད་ལ། བྱེད་ཚད་ཐམས་ཅད་སྡུག་ཅག་རེད་དེ་ལབ་དགོས། ང་ཚོ་ད་བློ་གཟུ་བོར་གནས་པ་རེད་ལབ་དགོས་མིན་མི་ཤེས་ཏེ། གང་ལྟར་ག་ཚོད་ཐུབ་ཐུབ་ཀྱི་བློ་གཟུ་བོར་གནས་པ་དང་དྲང་བདེན་ལའང་འགྲོ་བ་འབད་བརྩོན་བྱེད་མཁན་ཅིག་ཡིན་པའི་ཆ་ནས། ཨ་ནི་ད་ད་ལྟ་འདི་གི་གསར་འགྱུར་ཞུས་ར། གསར་འགྱུར་ཟེར་ན་འདི་ཁོ་གི་དྲི་བ་དྲིས་ལན་ཞིག་ད་ Head to Head ལབ་ཞིག་ད། Head to Head དེ་ཉི་མ་གསུམ་ཕྱིན་ཞེས་ར། ཉི་མ་གསུམ་ནང་ལ་མི་འབུམ་བདུན་ད་འབུམ་བརྒྱད་མ་ཟིན་ཅིག་ལྟ་ཤག་འདི་ང་ཊུའི་ཊར་ནང་ལ་ཡང་སེ་ངོ་ཐུག་ཊུའི་ཊར་ནང་ལ་མི་འདི་འདྲ་ཀི་ལིབ་ཆུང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 ་གཏུབ་བྱས་དཔེ་མི་སྲིད་ཁྱབ་ཆེན་པོ་འགྲོ་གི་འདུག་ར། ཨ་ནི་ཁ་སང་དང་པོ་ང་ལྟ་དུས་འོ་ད་ཨིན་ཇི་ཡི་གེ་མི་འདུག་ད་ད་ལྟ་འདི་ག་ལ་ཁྱེད་རང་ཚོ་ལྟ་བ་ཡིན་ན་འདི་ག་ཨིན་ཇི་འཆར་ཤེལ་སྒང་ལ་སི་ཀི་རིན་སྒང་ལ་ཨིན་ཇི་ཡི་གེ་ཤར་གྱི་འདུག་ར། སོང་ཙང་རྣམ་པ་ཚོ་གཟིགས་པ་ཡིན་ན་དེ་ཚོ་ཡག་པོ་འདུག་ཅེས་ཞུ་ཡས་ཡིན། ད་དེ་ཚོ་ཁྱབ་ཆེན་པོ་འགྲོ་གི་རེད་ལ། དེ་ཉིད་ལ་ང་ཚོ་དྲི་བ་ད་གཅིག་མ་ཞིག་བཏང་ཡ་རག་ཡོད་མ་རེད། ཡིན་ན་དེ་ཁྱབ་ཆེན་པོ་ཞེ་པོ་ཞིག་འཛམ་བུ་གླིང་ནང་འགྲོ་ཐུབ་ཀྱི་རེད། འདི་ཁོ་རང་གི་མདོ་འཛིན་པའི་གི་མཐའ་མ་དེ་ག་ལ་ལབ་པ་ཡིན་ད། ངས་ཁྱེད་རང་དྲི་བ་མཐའ་མ་ཡིན། དེ་རིང་གི་ལས་རིམ་གཅིག་པ་གཅིག་རྐྱང་ཅིག་ང་ཚོ་རྒྱ་ནག་ནང་ལ་བྱེད་ཐུབ་ཀྱི་ཐུབ་ཀྱི་མ་རེད། བྱེད་ཆོག་གི་ཆོག་གི་མ་རེད། གང་ལྟར་མ་ལྟར་ཡིན་རྒྱུ་ཁོས་ག་རེ་ལབ་པ་ཟེར་ན། དེ་རིང་གི་ནང་བཞིན་བྱས་མི་མང་ཚང་མ་རང་དབང་གི་ཐོག་ནས་དྲི་བ་དྲིས། ཞི་ཅིན་ཕིང་ལ་སྐྱོན་བརྗོད་བྱས། དེ་འདྲ་བྱེད་ཆོག་གི་ཆོག་མ་ལབ་ན། ཁོས་ག་རེ་ལབ་པ་ཡིན་ན་བྱེད་ཆོག་གི་རེད། ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་ཞི་ཅིན་ཕིང་ལ་སྡུག་ཅག་ལབ་ཆོག་གི་མ་རེད་ཟེར་བྱས། ཁོ་རང་ལ་ད་ག་ནས་ཁོ་རང་ག་ལ་སྐྱོན་བརྗོད་བྱེད་ཆོག་གི་རེད། ཡིན་པ་ན་ང་ཚོ་བོད་པ་ཚོ་ནམ་རྒྱུན་ལབ་ཡ་ཞིག་འདུག་བཟང་སྤྱོད་ལྡན་པའི་སྐྱོན་བརྗོད་བྱེད་དགོས་རེད། རྒྱུ་མཚན་ལྡན་པའི་སྐྱོན་བརྗོད་ཡོང་དུས་ཁོས་ད་ར་ལ་ཀོན་སི་ཊྲག་ཊིབ་འདི་བྱེད། ད་འདི་ཚོ་ཚང་མ་རྫུན་མ་ར། བཟང་སྤྱོད་ལྡན་པའི་སྐྱོན་བརྗོད་བྱེད་དགོས་རེད། རྒྱུ་མཚན་ལྡན་པའི་སྐྱོན་བརྗོད་བྱེད་དགོས་ལབ་ཡ་ཚོ་མི་ཁ་བཀག་ཡ་ཙམ་རེད། དམངས་གཙོ་སྤྱི་ཚོགས་ནང་སྐྱོན་བརྗོད་བྱེད་ཆོག་གི་ཡོད་རེད། རྒྱུ་མཚན་ཡོད་ན་རེད་མེད་ན་རེད། བཟང་སྐྱོན་བརྗོད་བྱེད་ཆོག་གི་རེད། སྐྱོན་བརྗོད་བྱེད་ཚར་བའི་རྗེས་ལ་འདི་སྐྱོན་དེ་ཟུག་ཏུ་མ་སོང་ཟེར་དེ་ད་རྒྱུ་མཚན་ཡོད་མེད་ཐོག་ལྟ་གི་རེད་བ། ཡ་མ་དང་པོ་ཉིད་ལབ་དགོས་ཆོག་གི་མ་ན་སྐྱིད་ཐག་ཆོད་ར། དཔེར་ན་ང་ས་ཆ་ལུང་པ་ང་ཚོ་དེ་ལ་ཇ་སིན་ཀྲུ་ཀྲུ་སྲིད་བློན་རེད། དེ་བ་མོ་ཊ་མང་པོ་ཡོད། གོ་སེར་གི་མོ་ཊ་རྒྱབ་ལོགས་ལ་ཁོ་རང་ནི་འདི་ཨིན་ཇིའི་ཚིག་ཨེབ་ལས་ཇོ་འདི་བྲིས་ཤོར། ཨེབ་ཇ་སིན་ཀྲུ་ཀྲུ་ལ་མང་པོ་ཡོད་རེད། ངེད་རྣམ་པ་ཚོ་ར། དེ་འདྲ་ཡིན་དུས། དམངས་གཙོ་སྤྱི་ཚོགས་ནང་ལ་སྐྱོན་བརྗོད་བྱེད་ཀྱི་ས་ཆ་དགོས་རེད་ལ། སྐྱོན་བརྗོད་བྱེད་ཀྱི་ཐོབ་ཐང་ཡིན་གཅིག་མིན་གཅིག་དགོས། དེ་མེད་ན་ཚར་རེད་ད། རྣམ་པ་ཚོ་དེ་ལ་ལྟ་བྱས་ང་ཚོ་སྤྱི་ཚོགས་ནང་ལ་སྐྱོན་བརྗོད་བྱེད་ས་འདུག་མི་འདུག་ར། དཔེར་ན་ད་ལྟའི་ཆ་ལ་སྤེན་པ་ཚེ་རིང་ར། སྤེན་པ་ཚེ་རིང་སྐྱོན་བརྗོད་བྱེད་ཆོག་གི་འདུག་ཆོག་གི་མི་འདུག་སྐྱོན་བརྗོད་བྱེད་པ་ཡིན་ན་སྤྱི་ཚོགས་ནང་ག་ཚོད་སྡང་པོ་བྱེད་ཀྱི་འདུག་མི་འདུག་རྣམ་པ་ཚོ་སྤྱིར་བཏང་མང་པོ་ཅིག་ཧ་གོ་རེད་ན། ཀླད་པ་བུ་སུ་དོག་པོ་ནས་ཏོག་ཙམ་གུ་ཡངས་བཏང་དགོས་གལ་ཆེན་པོ་རེད་ཡ། དམངས་གཙོ་སྤྱི་ཚོགས་ནང་བསྡད་དགོས་བྱུང་ན་རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་གི་ཟེར་དགོས་དེ་གལ་ཆེན་པོ་རེད། སོང་ཙང་ངས་དེ་རིང་འདི་རྣམ་པ་ཚོ་ལ་ཡ། ད་ལྟ་ང་དུས་ཚོད་ཞེ་དྲག་མེད། དུས་ཚོད་རྒྱས་པོ་བྱུང་ན་རྗེས་མ་ངས་ན་འདི་ལས་རིམ་ཆ་ཚང་ཞིག་རྣམ་པ་ཚོ་ལ་མར་བསྟན་གི་བསྟན་གི་བསྟན་གི་འགྲེལ་བཤད་རྣམ་པ་ཚོ་ཉན་འདོད་ཡོད་ན་ནི་ངེད་ཀྱིས་འགྲེལ་བཤད་ཞུས་ཆོག་ད་དེ་རིང་འདི་སུ་གང་ལ་སྐྱོན་བརྗོད་འགྲོ་གལ་མེད། འདི་རྣམ་པ་ཚོ་ཡང་མཁྱེན་པ་ཡིན་ན། ཨ་ནི་ངས་མཐའ་མ་དེ་འབོད་སྐུལ་ག་རེ་ཟེར་ན། འདི་ལས་རིམ་འདི་ངས་རྣམ་པ་ཚོ་ངོ་དེབ་སྒང་ལ་ཤེར་བྱེད་ཀྱིན། ཤེར་བྱེད་ཚར་བའི་རྗེས་རྣམ་པ་ཚོ་སྐུ་མཁྱེན་བ་དང་མཆན། ཡིན་གཅིག་མིན་གཅིག་བོད་པ་བྲིས་མཁན་མང་པོ་ད་མང་པོ་ཟེར་ན་ཉུང་ཉུང་མ་ཞིག་མི་འདུག་ཨ། རྣམ་པ་ཚོ་བྲིས་རོགས་བྱེད། ཡིན་གཅིག་མིན་གཅིག་ད་མང་པོ་བྲིས་དགོས་མ། Tibet is not a part of China ལ་བྲིས་ན་འགྲིག་གོ། ཡང་བྱུང་ན་ཨ་ནི་མདོ་འཛིན་པ་འདི། མདོ་འཛིན་པ་ལ་ཨེང་ཀར། ཨིན་ཇི་ནང་ཨེང་ཀར་ལབ་ར། ཨེང་ཀར་ལ་ཐུགས་རྗེ་ཆེ། དྲི་བ་ཡག་པོ་བཏང་སོང་ལབ་ཡ་ལ་སོགས་པ་དང་། ཨ་ནི་མ་འོངས་པ་མུ་མཐུད་ནས་བོད་དོན་དང་འབྲེལ་བའི་ཐོག་ནས་ལེ་ཚན་དེ་འདྲ་ད་པྲོ་གྲམ་དེ་འདྲ་མང་ཆེ་བ་དེ་འདྲ་འདྲ་བོ་བྲིས་ན་ཡང་འགྲིག་གི་འདུག་ཨ། སོང་ཙང་དེང་སང་དྲ་རྒྱ་གི་དམག་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་དྲ་རྒྱ་དམག་ང་ཚོ་རྒྱག་ཡ་ཐོབ་ཐང་འདུག་ཨ། ཡ་ད་གཞན་པ་ད་ང་ཚོ་དམག་རྒྱག་ཐུབ་ཀྱི་མ་རེད་ལ། རྒྱག་པའི་ནུས་པ་ཟེར་མཁན་ཡིན་ན་དྲ་རྒྱ་དམག་ང་ཚོ་ཐོབ་ཐང་ཡ་ཚང་མ་ལ་བ་ཁ་པར་རེ་རེ་འདུག་ཨ། ཡིན་གཅིག་མིན་གཅིག་རྣམ་པ་ཚོ་དྲ་རྒྱ་དམག་དེ་རྒྱག་ཐུབ་པ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་དེ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་བྲིས་ཀྱི་ཡོད་རེད་མ་གཏོགས། ང་ལ་ལས་ཀ་རག་མ་སོང་། ངའི་ཨ་ཞང་ལ་བོད་རིགས་ཚོགས་པའི་རྐུབ་བཀྱག་རག་མ་སོང་། ངའི་ཨ་ཁུ་ལ་བོད་རིགས་ཚོགས་པའི་རྐུབ་བཀྱག་རག་མ་སོང་། ང་བོད་རིགས་ཚོགས་པ་ནས་མར་ཕུད་སོང་། དེ་འདྲ་ཁྱེད་ལབ་ཀྱི་ཡོད་མ་རེད་བ། དེའི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཅེས་ཞུ་ཡ། དེ་འདྲའི་འདྲ་བོ་ཞིག་ཡིན། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། དགའ་ཤོས་དགའ་ཞིང་ཚེ་རིང་བོད་རྒྱལ་ལོ།